ལྷན་རྒྱས་སྐུ་ཁམས་བཟང་། ང་བསྟན་འཛིན་ཀུན་གསལ་ཡིན། འདི་ག་ཨ་རིའི་ནིའུ་ཡོག་ས་གནས་སུ་ཧི་མ་ལ་ཡའི་དཔེ་མཛོད་ཁང་དང་། བོད་མིའི་སྐུ་ངལ་ཁང་གི་ཉེ་འགྲམ་དུ་དག་སྣང་ཚོང་ཁང་ཞེས་པ་ཞིག་དང་དག་སྣང་པར་སྐྲུན་ཁང་ཞེས་པ་ཞིག་གསར་འཛུགས་གནང་འདུག་ཚོང་ཁང་ནང་བོད་ཆས་ཕྱུ་པ་དང་། ཁྱིམ་ཆས་སྣ་ཚོགས། ལོ་གསར་སྐབས་ཀྱི་མཁོ་ཆས་ཐོན་རྫས་འདྲ་མིན་སྣ་ཚོགས་ཡོད་པ་ནི། ལྡི་ལིའི་ནོར་རྒྱས་ལག་ཤེས་བཟོ་ཚོང་ཁང་གི་ཐོན་རྫས་ཡིན་ཞིང་། སྤུས་ཀ་ཚད་ལྡན་དང་རིན་གོང་ཡང་འཚམ་པོ་འདུག་དག་སྣང་པར་སྐྲུན་ཁང་ནས་སྤུས་ཚད་ལྡན་པའི་དཔེ་ཆ་དང་། ཚགས་པར། མིང་ཆས། གསལ་བསྒྲགས། སྦྱར་ཡིག་མགྲོན་ཤོག་འཕྲེད་དར། ལོ་ཐོ། ལས་རྟགས་ལ་སོགས་པ་དཔེ་སྐྲུན་གནང་བཞིན་འདུག་དེ་དག་དམིགས་ཡུལ་ནི་དག་སྣང་ཐེབས་རྩ་ཚོགས་པའི་ལས་གཞི་གཙོ་བོ་ལྔ་སྟེ། རིག་གཞུང་དང་སློབ་གསོ། འཕྲོད་བསྟེན། ཉམ་ཐག་རོགས་རམ། དེ་བཞིན་ཁོར་ཡུག་སྲུང་སྐྱོབ་བཅས་ལ་གཏོང་རྒྱུ་འགྲོ་སོང་ཆེད་དུ་ཡིན་པས་ཀུན་གྱིས་རྒྱབ་སྐྱོར་དང་ཐུགས་སྣང་ཡོད་པ་ཞུ། གནས་ཡུལ་ས་གནས་ཀྱི་ཁ་བྱང་ནི་76-1137 Avenue། ཐོག་ས་གཉིས་པའི་ Suite204 Jackson Heights, New York་11372། འབྲེལ་བ་གནང་རྒྱུའི་ཁ་པར་ཨང་གྲངས་ནི། 929-264-2333། ཐུགས་རྗེ་གནང་།